Monterey. Go up, Zala. TK? ལོ་གཅིག་རྟགས་ཅན་གཅིག་གཏོང་འགྲོ་ཤག་མ་ར་ད། རང་རང་གི་རྒྱལ་ཁ་དཀར་ས་དེ་དང་དཀར་ས། སྒོར་གཞས་འཁྲབ་པ་ནི་སྒོར་གཞས་འཁྲབ་པ་ནི། སངས་རྒྱས་སྐྱབས་དེ་ཕེབས་སོ། ས་གནས་ཀལ་གྷ་རི་ལ། ཁོ་རང་ཉིད་ཀྱི་དངོས་གནས་ཀྱི་རྩ་དོན་ལས་འགན་དཀའ་ལས་རྒྱག་མཁན་ཕྱི་རྒྱལ་ནང་ནས་ད་མི་གཅིག་རེད། དེ་སངས་རྒྱས་སྐྱབས་རེད། དཀའ་ལས་དངོས་གནས་རྒྱག་མཁན་མི་གཅིག་རེད། ད་དེ་ད་ལྟ་ང་དུས་ཡོད་ནས་རྩ་དོན་གྱི་ལས་ཀ་བྱེད་མཁན་ཞིག་རེད། ས་ག་ནས་ག་ནས་ལས་ཀྱི་ཤེས་ཤིང་དེ་ནས་ནས་ན་ག་དུས་ཡིན་ན་དེ་ན་ན་བ་རྩ་དོན་ཆགས་ཡོད་རེད། བཀྲ་ཤིས་བདེ་ལེགས། བཀྲ་ཤིས་བདེ་ལེགས། བདེ་ལེགས། བདེ་འོ། བཀྲ་ཤིས་བདེ་ལེགས། ཁྱེད་ཀ་དེ་བས་ད་སྐུ་ཞིག་བི་ཟི་རིན་དོ། སྐུ་ཞིག་ད་བི་ཟི་རིན་དོ། སངས་རྒྱས་སྐྱབས་དེ་ཀལ་གྷ་རི་ས་གནས་ཀལ་གྷ་རི་ཕེབས་ཚར་ཤག་ཡ། ང་རང་ད་ལྟ་སྤྱི་བཏང་གི་ད་ལྟ་སངས་རྒྱས་སྐྱབས་ཀྱི་འགོ་བཙུགས་ས་དེ་ག་ནས་འགོ་བཙུགས། ཧ་ལི་ཕེག་སི། ཧ་ལི་ཕེག་སི་ནས་རེད། ཡ། ཧ་ལི་ཕེག་སི་ནས་བྱས་ནས་དེ་ནས་ག་པར་ཕེབས། ཧ་ལི་ཕེག་སི་དེ་བར་དུ་སླེབས་ཡོད། ཤར་རྒྱག་ཤར་རྒྱག་རེད། ད་འདྲ་མི་འདྲ་པྲོ་ཝིན་སི་འདྲ་མི་འདྲ་མང་པོ། ད་ཀལ་གྷ་རི་ནས་ག་པར་ཕེབས། ཝན་ཀུ་ཝར་འགྲོ། ཝན་ཀུ་ཝར་ནས་ཧར་གཞན་པ་འགྲོ་ཡ་ར། ཨ་ནི། དེ་ནས་ད་ལྟ་འདི་བར་དུ་ལ་ཞག་པོ་ག་ཚོད་འགོར། ཟླ་བ་གཉིས་དང་ཉི་མ་20། ཨོ་མ་མ་མ། ལམ་ཁ་ལ་དཀའ་ལས་རྒྱབ་ཀྱི་མ་རེད། ད་དཀའ་ལས་ཡོད་རེད། འདྲ་མི་འདྲ་མང་པོ་ཡོད་རེད། ད་ན་ཚ་དེ་ལ་དེ་བྱུང་མང་པོ་ཞིག་ཚེ་སྲོག་མ་སང་དུ་རེད་ར། ཨ་རེད། ཟ་ཡ་འཐུང་ཡ་དེ་ཚོ་དེ་ལམ་ཁ་ལ་དེ་ཆ་རྐྱེན་འདྲ་ཡོད་རེད། ཟ་ཡ་འཐུང་ཡ་དེ་འདྲ་མང་ཆེ་སང་ཁོང་ཟ་དེ་ཡོད། ད་བོད་པ་དེ་འདྲ་ཞེ་དྲག་ཐུག་དེ་ལམ་ཁ་ལ། ཡ་ཞེ་དྲག་ཐུག་གི་མ་རེད། བོད་པ་ཞེ་དྲག་ཡོད་མ་རེད། མི་འདུག་ད་འདི་ལ་ཡོད་ར། ཨ་ནི་གཞན་པ་ག་ཡོད་རེད། ས་ཆ་གཞན་པ། ད་ལྟ་དེ་ས་སྐ་ཅོ་འགྲོ་ཆོག་ལེ་ཡོད་མ་རེད། ས་སྐ་ཅོ་ནི་ཡོད་མ་རེད། ས་སྐ་ཅོ་ཨོ་ཡོད་རེད་ཡོད་རེད། དེ་ཤོ་ནི་ཡ་ལེ་ཡོད་རེད། བསྟན་འཛིན། བསྟན་འཛིན་ག་རེ་རེད། བསྟན་འཛིན་སྐལ་བཟང་ཅིག་ཡོད་རེད། མོ་དཔེ་རོགས་པ་རྒྱག་ས་གཞན་པ་ང་དེ་སི་ལམ་ཁ་ལ་འཁོར་ལོ་རེ་འདྲ་མི་འདྲ་ཤ་ར། ཨོ་རེད་རེད། ད་དེ་གོ་དོན་འདྲ་རེད་ཡ། ཨ་ནི་མོ་ཆུ་ཚོད་2་ལམ་ཁ་ལས་ཨ་ནི་འཁོར་ལོ་དེ་རེ་ཤ་ངས་དེ་རྒྱབ་ལོག་ཡོད་འཁོར་ལོ། དེ་ནི་ཡ་ཡ་ལས་ཐུབ་མ་མ་འགྲོ་ཐུབ་མི་འདུག་ང་འཁོར་ལོ་རེད་རང་ཡིན་མོ་དགོང་དག་ལས་མོ་ནི་ལས། ཅི་ཡིན་ནི་མོ་མོ་ཊ་ནང་ང་སེ་ཀལ་བཞག་ས་ནོ་ཐུ་གི་ཁ་རེ་ནོ་ཐུ་གི་ས་ཆ་ཆུ་ཚོད་1་ལམ་ཁ་འགྲོ་ཡིན། ཡོག་ཀྲོང་ལ་ཡོད་ཀྱི་འདུག་དེ་འགྲོ་འཁོར་ལོ་བཟོས་དེ་ལ་120་ཤོར་སོང་། 115་ཤོར་སོང་། དེ་ནི་སིལ་ནས་ཨ་ང་མ་ང་རང་སི་ས་རྒྱ་སི་ད་བ་ར་ཆི་མོ་གི་ང་ཅ་ལག་ཁར་དེ་ཅ་ཡིན་ན་ང་ཉི་མ་གཉིས་དེ་བོ་ཤོ་དེ་སོ་པ་ལག་རྒྱབ། བོ་དང་དྲིལ་བསྒྲགས་ཡིག་ཆ་མང་པོ་པ་ལག་རྒྱབ། དེ་ནས་དེ་ཚང་མ་ལུག་དེ་ནས་ཉི་མ་ག་ཚོད་ལྷག་རེད། ང་ཐར་སི་ཌེ་དགོང་དག་སླེབས་རེད། ཕ་རའི་ཌེ་དེ་ས་ཊར་ཌེ་དེ་ས་ཊར་ཌེ་སླེབས། ས་རེ་རེ་འདི་ནས་སེ་ར་ད་གྲོང་གསེབ་འདི་ནས་མང་པོ་འདུག་ཨོ་རེད་རེད། དེ་ཚོ་ལ་ཡིག་ཆ་ལེན་དགོས་ལ་ཁ་ཤས་ལ། ཤོག་གུ་པར་ལོག་རྒྱག་ཡ་ད་དེ་ཚོ་ཤོག་གུ་འགྲོ་སོང་དེ་ཚོ་ཁྱེད་རང་རང་གི་གཏོང་དགོས་རེད་ད། ཨོ་ཡིན་པར། ཨ་ལས་གཞན་དག་གི་ ད་གོང་ཆེན་པོ་དེ་ང་མང་ཆེ་སི་ཊེབ་ལར་ལ་གཏོང་གི་ཡོད། ཨ་ལས། ག་རེ་ལབ་ན་གཞན་པ་མི་འདུག་སི་ཊེབ་ལར་དེ་འདྲ་གཏོང་ན་བདུན་ཕྲག་གཅིག་གི་ཉི་མ་གསུམ་བཞི་དེ་འདྲ་འགོར་གི་འདུག་ཨ་ནི་ཁ་ཐུག་ཁ་ཐུག་གཏོང་ན་གོང་ཆེན་པོ་ར་འབོ་ཤོག་ལ་ས་ཆ་ས་ཆ་ལོགས་རེད། ཁ་ཤས་ལ་སྒོར་མོ་2་འགྲོ་གི་འདུག་ཁ་ཤས་ལ་སྒོར་མོ་1་དང་གཅིག་རེད། དེ་བྱས་དེ་ད་འབོ་ཤོག་300 500 1000་ད་ལྟ་འབོ་ཤོག་1000་བཏང་ཤག་ཨ་ལས། འགྲོ་སོང་མང་ཆེ་ཡིག་ཆ་དང་འབོ་ཤོག་གང་མང་རེད། ཨོ་རེད་རེད། ཁྱིམ་ཚང་རེ་རེ་སྒོ་ལ་སོང་ནས་པོ་ཏོ་དྲིལ་བསྒྲགས་བྱས་ར། ཨོ་རེད་རེད་རེད། དེ་གང་ད་ཚོགས་གཙོ་ཕེབས། ད་ཅིག་ཚོགས་གཙོ་ཅི་རུང་ཅིག་ཚོགས་གཙོ་ག་ཚོད་ལག་འཇུག་ད་སངས་རྒྱས་སྐྱབས་ལགས་ཡ་ཁོ་རང་དེ་སྒོར་གཞས་ནང་ལ་མཉམ་ཞུགས་གནང་སོང་། དཀའ་ལས་བསྐྱོན་ད་དེ་མཉམ་དུ་གཞས་ཞབས་བྲོ་ད་ཏན་ཏན་རེད། མ་ཆག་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 བོད་ཀྱི་བདག་པོ། བོད་ཀྱི་བདག་པོ། རྒྱ་དམར་པོ་ནས། རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་རྒྱལ་བ་ཡིད་བཞིན་ནོར་བུ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ད་དེ་ད་ལྟ་སྐད་འབོད་རྒྱག་དང་རྒྱག་བཞིན་པ་རེད། ཨ་ནི་ད་ལྟ་དེ་ནས་ཡར་སངས་རྒྱས་སྐྱབས་ལགས་དེ་མར་ཕེབས་འགྲོ་ཡ་རེད། ཁོ་རང་སྐད་འབོད་བྱེད་བྱེད་རོགས། ད་ལྟ་དེ་སངས་རྒྱས་སྐྱབས་ལགས་སྙིང་རྗེ་ཁོ་རང་ལྷག་བསམ་རྣམ་དག་ཉི་མ་གཅིག་མ་ཆད་པའི་ཐོག་ནས་ཁོ་རང་གི་ལས་འགུལ་སྤེལ་སྤེལ་དང་སྤེལ་བཞིན་པ་རེད། དེ་ང་ཚོའི་མི་མང་ཚང་མས་ཀྱི་རྒྱབ་སྐྱོར་གནང་ཡ་གལ་ཆེན་དོན་ཆེན་ཆགས་ཀྱི་ཡོད་རེད། དེ་ཅིག་ཞུ་འདོད་བྱུང་སོང་། ཨ་ནི་ལས་འགུལ་དེ་ཟབ་China lying. ཆུ་ཚོད་10་དང་ཕྱེད་ཀ་ལ་ཡར་དེ། བོད་ཀྱི་བདག་པོ། Stop the genocide in Tibet. Stop the killing in Tibet. China lying. Tibet lying. China lying. Tibet dying. Shame on CCP. Shame on Xi Jinping. Shame on CCP. Shame on Xi Jinping. World is watching. Shame, shame, shame. China shame. Shame, shame, shame. China shame. རྒྱལ་བ་བསྟན་འཛིན་རྒྱ་མཚོ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་སྐུ་ཚེ་ཁྲི་ལོ་ཁྲི་ལོ་བརྟན་པར་ཤོག་ང་ཚོའི་བོད་རྒྱལ་ཁབ་འདི་འདྲ་ཡག་པོ་ཅིག་རྒྱ་མི་དམར་པོའི་གཞུང་གི་ཁྲིམས་འགལ་གྱི་བཙན་འཛུལ་བྱས་ནས་ལོ་64་འགྲོ་གི་ཡོད་རེད། དེ་བྱས་དུས་ང་ཚོ་བཙན་བྱོལ་ལུང་པ་ལ་ང་ཚོ་སྐྱབས་བཅོལ་རེད། ཨ་ནི་ང་ཚོ་ལ་རང་དབང་ཡོད་རེད། བོད་ཀྱི་ནང་རང་དབང་ཡོད་མ་རེད། དེ་ཡིན་དུས་ཙམ་པ་ལ་ཨ་ནི་ང་འདི་ལ་ལས་འགུལ་སྤེལ་དགོས་ཡ་དེ་ང་ཚོའི་མི་རིགས་དང་རྒྱལ་ཁབ། ང་ཚོ་སྤྱི་པ་བདེ་སྐྱིད་ཀྱི་སྐྱབས་མགོན་རྒྱལ་བ་ཡིད་བཞིན་ནོར་བུ་བརྩིས་པའི་ཨ་ནི་ང་ཚོ་ཚང་མ་གི་དཀའ་ངལ་དེ་སུ་རེད། དགྲ་བོ་རྒྱ་མི་དམར་པོའི་གཞུང་རེད། ང་ཚོ་དེ་ལ་ལས་དགོས་ཡ་དེ་སྐྱིད་པོ་དང་དགའ་དགའ་སྤྲོ་སྤྲོ་ང་ཚོ་དེ་ལས་ཡོད་མ་རེད། ང་ཚོ་མི་རིགས་དང་རྒྱལ་ཁབ་ཅིག་འཐབ་རྩོད་བྱ་དགོས་ན་ཉི་མ་རེ་རེ་དང་བདུན་ཕྲག་རེ་རེ། ཟླ་བ་རེ་རེ། ལོ་ནས་ལོ་ལ། ང་ཚོ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་མ་བྱས་བར་དུ་ང་ཚོ་ཚང་མ་དུས་ནམ་ཡང་སེམས་ཤུགས་ཆག་གི་མ་རེད། ང་འདྲ་སེམས་ཤུགས་ཆག་གི་མེད། ང་པཱ་ལགས་མ་ལགས་སྤུན་མཆེད་ཚང་མ་བོད་ལ་ཡོད། རྒྱ་མི་གི་མེ་མདའ་འོག་ལ་ཡོད། ང་ད་ག་སེ་ང་ཁེ་ཕན་ཟིག་ཆེད་དུ་ང་ཁ་ན་ཌ་ལུང་པ་ལ་ང་དེ་སེ་གར་གཏོང་འགྲོ་གི་མེད། ད་ཧ་གོ་དགོས་ཡ་གལ་ཆེན་པོ་རེད། ང་དགྲ་བོ་རྒྱ་ནག་དམར་པོའི་གཞུང་། རྒྱ་མི་དེ་ངའི་དགྲ་བོ་རེད། ང་མི་ཚེ་གི་དགྲ་བོ་དང་པོ་རྒྱ་མི་རེད། དེ་ཆེད་དུ་ང་དེ་ལ་ལས་འགུལ་སྤེལ་ནས་འགྲོ་བསྡད་ཡོད་མ་གཏོགས་ང་ད་ག་སེ་ང་ཟ་ཡ་དང་འཐུང་ཡ་དེ་འདྲ་མ་རག་ང་དཀའ་ངལ་འཕྲད་ན་ང་དེ་ལུང་པ་སླེབས་གི་མེད། དེ་ཁྱོད་རང་ཚོ་ཡིན་ན་ཧ་གོ་དགོས་ཡ་གལ་ཆེན་པོ་རེད་བསམ་གི་ཡོད། ངས་དེ་ལ་ལས་འགུལ་སྤེལ་དགོས་ཡ་གི་རྒྱལ་བ་ཡིད་བཞིན་ནོར་བུ་ལ་མཚན་སྨད་ཞུས་ནོ་དང་། ཨ་ནི་རྒྱ་ནག་དམར་པོའི་གཞུང་གི་བོད་བཙན་འཛུལ་བྱས་ནས་ལོ་ངོ་64་འགྲོ་གི་ཡོད་རེད། ད་ལྟ་ཡིན་ན་ང་ཚོ་བོད་ཀྱི་ཆབ་སྲིད་བཙོན་པ་པོ་པཎ་ཆེན་རིན་པོ་ཆེ་དང་སྒོ་ཤེས་རབ་རྒྱ་མཚོ་ད་ག་ནང་བཞིན་མང་པོ་ཅིག་འགྲོ་བསྡད་ཡོད་རེད། ང་ཚོ་ཚང་མ་ང་བོད་ནས་སྐྱེས་རེད། ཁྱོད་རང་ཚོ་ཁ་ཤས་རྒྱ་གར་ལ་སྐྱེས་རེད། ཁ་ཤས་ཕྱི་རྒྱལ་ལུང་པ་ལ་སྐྱེས་རེད། སྐྱེས་ས་ལ་ཁྱད་པར་ཡོད་མ་རེད། ང་ཚོ་རྒྱལ་ཁབ་གཅིག་མི་རིགས་གཅིག་ང་ཚོ་རྒྱལ་བ་རིན་པོ་ཆེ་བོད་ལ་གདན་འདྲེན་ཞུ་དགོས་རེད། རྒྱལ་བ་རིན་པོ་ཆེ་དགུང་ལོ་88་ལ་ཕེབས་བསྡད་ཡོད་རེད། ཨ་ནི་ང་ཚོ་དེ་ལ་དེ་རིང་སྐད་རྒྱག་ཡ་དེ་ང་ཚོ་བོད་རྒྱལ་ཁབ་ཀྱི་Tibetan flag གི་གོང་ས་མཆོག་གི་པིག་ཅར་ཡོད་རེད། འདིའི་ཆེད་དུ་བོད་ཀྱི་ནང་མི་མང་པོ་སོ་སོ་གི་མི་ཚེ་འགྲོ་བསྡད་ཡོད་རེད། ཚེ་སྲོག་འགྲོ་གི་ཡོད་རེད། དེའི་ཆེད་དུ་ང་ཚོ་དེ་ལ་ལས་འགུལ་སྤེལ་ཡ་འདི་ང་ཚོ་ད་ག་སེ་ཅིག་སྐྱིད་པོ་དང་ད་ག་སེ་དགའ་དགའ་སྤྲོ་སྤྲོ་འདི་མ་རེད། ལས་ཡོད་མ་རེད། དེ་ལ་ལས་དེ་ནི་ཚང་མ་བོད་རྒྱལ་ཁབ་དང་མི་རིགས་ལ་ལ་རྒྱ་དང་ལྷག་བསམ། དངོས་གནས་དྲང་གནས་ཀྱི་ང་ཚོའི་མི་རིགས་ཀྱི་དཀའ་ངལ་དེ་སེམས་ལ་བཅངས་ཆགས་ན་ང་ཚོ་དེ་རིང་འདི་ལ་ཆུ་ཚོད་གཏོང་དགོས་ཡ་ལས་དགོས་ཡ་དེ་ དགོས་པ་རྒྱུ་མཚན་དེ་འདྲ་ཅིག་རེད། ང་ཁྱོད་རང་ཚོ་དེ་རིང་འདི་ལ་སྐད་གཏོང་ཡ་དེ་རྩ་བ་ནས་ནོར་ཡོད་མ་རེད། ས་ཆ་ཁུག་ཀྱོག་དང་དེ་འདྲ་འགྲོ་ཡོད་མ་རེད། དེ་རིང་ལན་དེ་སོ་སོ་བོད་པ་རེད། སོ་སོ་མི་རིགས་དང་རྒྱལ་ཁབ་དེ་ལ་དཀའ་ངལ་ཡོད་རེད། ང་ཚོ་ཚང་མ་ལ་འགན་གཅིག་པ་རེད། སངས་རྒྱས་སྐྱབས་ཁྱོད་ལ་འགན་ཆེན་པོ་ཡོད་རེད། ཁྱོད་ལ་འགན་ཆུང་ཆུང་ཡོད་རེད། དེ་འདྲ་མ་རེད། ང་ཚོ་ཚང་མ་གཅིག་པ་རེད། ང་ཚོ་ཚང་མ་དཀའ་ངལ་གཅིག་པ་རེད། བོད་ལ་འགྲོ་ཡ་རེད། ང་ཚོ་ཚང་མ་བོད་ལ་ཕེབས་ཡ་རེད། འོ་དེ་གི་ཨ་ནི་བོད་ལ་རང་དབང་དགོས་ཀྱི་ཡོད་རེད། རྒྱུ་མཚན་དེ་འདྲ་ཅིག་ཡིན། ཨ་ནི་དེ་རིང་དེ་ལ་ཕེབས་མི་ཚང་མ་ལ་སྙིང་ཐག་པ་ནས་ཐུགས་རྗེ་ཆེ། ཨ་ནི་ཁར་སང་ང་ལྷག་དཀར་ལ་དེ་ལས་རེད། རྒྱལ་བ་རིན་པོ་ཆེ་ལྷ་ས་ལ་དེ་ལ་བོད་པ་དཔེ་མང་པོ་ཅིག་གིས་ང་ལ་རྒྱབ་སྐྱོར་དང་དེ་འདྲ་དཔེ་མི་སྲིད་གནང་སོང་། ང་ཁ་ཁར་ཡོད་བོད་པ་ཚང་མ་ལ་དངོས་གནས་ང་རང་གི་སྙིང་ཐག་པ་ནས་ཐུགས་རྗེ་ཆེ། ན་ནིང་ལོ་ཡིན་ན་ང་སེ་ཀར་དང་ཉིན་མ་ཚར་གཉིས་པ་དེ་ཡིན། དང་པོ་ཡིན། Last year ཡིན་ན་བོད་པ་དཔེ་མི་སྲིད་མང་པོ་ང་རྒྱབ་སྐྱོར་བྱས་སོང་། ད་ལོ་ཡིན་ན་ཁ་ཁར་ཡོད་བོད་པ་ཚང་མ་ང་དཔེ་རྒྱབ་སྐྱོར་དང་དེ་འདྲ་ཐུགས་ཁུར་བྱས་ཡོད། ཚང་མ་ལ་ངས་སྙིང་ཐག་པ་ནས་ཐུགས་རྗེ་ཆེ་དང་བཀའ་དྲིན་ཆེ་ལབ་ཡ་ཡིན། ཨ་ནི་ད་ག་རང་ཡིན། དེ་ནས་མཚམས་བཞག་ས་དགོས་ར། ཨ་ནི་ང་སེ་ཀར་བཟོ་གི་འགྲོ་དགོས་རེད། ཨ་ནི་ཡང་ང་དེ་ནས་ཡང་ཁ་ཐུག་ང་འགྲོ་བསྡད་ཡ་རེད། དེ་ཅི་དེ་ཚང་མ་ལ་ཐུགས་རྗེ་ཆེ། ཨ་ནི་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་ཁྲི་ལོ་ཤོག་རྒྱལ་བ་རིན་པོ་ཆེ་སྐུ་ཚེ་ཁྲི་ལོ་ནས་ཁྲི་ལོ་བརྟན་པར་ཤོག་བརྟན་པར་ཤོག་བོད་རྒྱལ་ལོ། བོད་རྒྱལ་ལོ། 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 སངས་རྒྱས་སྐྱབས་ལགས་གསུངས་པ་དེ་རང་རེད། ང་རང་ཚོ་བོད་མི་ཚང་མ་ལ་ཡང་སངས་རྒྱས་སྐྱབས་ལགས་ཡང་དངོས་གནས་རྒྱབ་སྐྱོར་གནང་རོགས་གནང་། ཁོ་རང་ཡིན་ན་སོ་སོ་སྒེར་གྱི་དོན་དག་མ་རེད། སྤྱི་པའི་དོན་དག་རང་བསམ་བློ་བཏང་ནས་ད་ལས་འགུལ་སྤེལ་བསྡད་ཡོད་རེད་བ། ང་ཚོ་མི་མང་གང་མང་མང་རྒྱབ་སྐྱོར་གནང་ཡ་གལ་ཆེན་དོན་ཆེན་ཆགས་བསྡད་ཡོད་རེད། འོན་ཏེ་ཞུ་འདོད་བྱུང་སོང་།